ཨོ་ཤ་རི་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་ཚང་མ་ལ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་དེ་རིང་ཨ་ནི་2024 གི་སྤྱི་ཟླ་12 གི་ཚེས་པ་11 རེད། ཨ་ནི་དེ་རིང་གི་ཉིན་མོ་འདི་ཨ་ནི་ང་ཚོ་གི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་སྐུའི་བླ་གཟའ་གི་ཉིན་མོ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བླ་གཟའ་གི་ཉིན་མོ་འདི་ལ་ཨ་ནི་ང་ད་ཨ་ནི་འདི་ལ་ང་ཚོ་ལྷག་དཀར་གི་ཨ་ནི་ཇོ་བསམ་གཏན་ལ་ཨ་ནི་ང་གཉིས་ཆ་ད་ལྟ་ཆུ་ཚོད་8 པ་ནས། ཨ་ནི་ཁ་ན་ཌ་གི་གྲོང་ཁྱེར་གི་ཨ་ནི་ཊོ་རོན་ཊོ་གི་ནང་ལོགས་གི་ད་ལྟ་ང་ཚོ་གི་དགྲ་བོ། ད་ང་ཚོ་གི་དགྲ་བོ་དེ་གཅིག་མ་གཏོགས་མེད། ཨ་ནི་དགྲ་བོ་རྒྱ་ནག་དམར་ཤོག་གཞུང་གི་གཞུང་ཚབ་ཁང་གི་མདུན་ལ་ཨ་ནི་ཆུ་ཚོད་1 རིང་ལ་ཨ་ནི་ང་ཚོའི་ལྷག་དཀར་གི་ཨ་ནི་ཐོག་ནས་ད་ལྟ་དེ་ལས་འགུལ་དེ་ལ་ཨ་ནི་ཞི་བའི་ལས་འགུལ་དེ་ཆུ་ཚོད་1 རིང་ལ་སྤེལ་གི་ཡོད། དེ་སྤེལ་དགོས་ཡག་གི་དགོས་པ་རྒྱུ་མཚན་དེ་ཨ་ནི། ང་ཚོ་གི་རྒྱ་ནག་དམར་ཤོག་གཞུང་གིས་ད་ང་ཚོ་བོད་དུ་ཁྲིམས་འགལ་གྱི་བཙན་དབང་གི་ཐོག་བཙན་འཛུལ་བྱས་ནས་ལོ་ངོ་65 འགྲོ་གི་ཡོད་རེད། དེ་འདྲ་ཙམ་པ་ལ་ད་ལྟ་ང་ཚོའི་གོང་ས་མཆོག་དང་ཨ་ནི་ང་ཚོ་གི་བོད་པ་མང་པོ་ཅིག་ད་ལྟ་བཙན་བྱོལ་ལུང་པ་དང་རང་དབང་ལུང་པ་གི་ནང་ན་སྐྱབས་བཅོལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཙམ་པ་ལ་ད་ལྟ་ང་ཚོ་འདི་ལ་ཊོ་རོན་ཊོ་རྒྱ་ནག་གཞུང་ཚབ་ཁང་ལ་དེ་རིང་གི་དེ་སྐད་འབོད་གི་ད་ང་ཚོ་གི་འབོད་སྒྲ་འདྲ་བོ་ར། ང་ཚོའི་སི་ལོ་གན་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དེ་བོད་ལ་ཕེབས་དགོས་ཡོད། བོད་ལ་རང་དབང་དགོས་ཀྱི་ཡོད། བོད་ཀྱི་ནང་ཆོས་དད་རང་དབང་ཡོད་མ་རེད། ཨ་ནི་འགྲོ་འདུག་གི་རང་དབང་ཡོད་མ་རེད། ཨ་ནི་དེ་ཆེད་དུ་འདི་ལ་ང་ཚོ་གི་འབོད་སྒྲ་འདི་ཚང་མ་འདི་ལ་ད་དེ་རིང་འདི་འདྲ་ཅིག་ཡོད། ད་སྤྱིར་བཏང་འདི་ཧ་ཅང་མང་པོ་ཡོད་རེད། ཨ་ནི་ད་གཙོ་བོ་ང་ཚོའི་ཆབ་སྲིད་བཙོན་པ་པོ་དང་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར། ཨ་ནི། ལས་འགུལ་ག་རེ་སྤེལ་པ་ཡིན་ན་ད་དང་པོ་དེ་ང་ཚོའི་བོད་རྒྱལ་ཁབ་ཆེན་པོ་གི་ཊི་བེ་ཊན་ཕ་ལེག་གི་དེ་ལ་དགོས་ཡིན་པ་ར། དེ་ཡིན་དུས་ཙམ་པ་ལ་འདི་ལ་པཎ་ཆེན་རིན་པོ་ཆེ་སྒོ་ཤེས་རབ་རྒྱ་མཚོ། ཨ་ནི་བོད་ཀྱི་ཆབ་སྲིད་བཙོན་པ་པོ་ད་ལྟ་དེ་ལ་འཇིགས་རྒྱམ་རེད། བོད་ཀྱི་ད་གཞས་པ་རེད། ཁོ་གིས་རྒྱ་ནག་ལ་གཞས་ཅིག་བཏང་ནས་ད་ལོ་2024 གི་སྤྱི་ཟླ་2 པ་གི་ཚེས་པ་12 གི། China out of Tibet now! Shame on CCP! China lying! Thank you! Stop the genocide! Long live! Long live! ཨོ་དེ་ཡིན་དུས་ཙམ་པ་ལ་ནི་ཚང་མ་གི་དེ་ལ་འདི་ད་ག་རང་རེད། ང་ཚོའི་པཎ་ཆེན་རང་དགེ་འདུན་ཆོས་ཀྱི་ཉི་མ་རེད། བཙོན་ལ་ཅིག་ལོ་ངོ་35 འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་སྒོ་ཤེས་རབ་རྒྱ་མཚོ་རེད། སྒོ་ཤེས་རབ་རྒྱ་མཚོ་ནི་2021 གི་སྤྱི་ཟླ་12 གི་ཚེས་པ་10 གི་ཉི་མ་དེ་ལ་བྲིས་འདུག་རྒྱ་ནག་གི་ནི་ལོ་དེ་ཉི་མ་གཅིག་པུ་ལ་ལོ་10 གི་ཁྲིམས་ཐག་བཅད་ཡོད་རེད། ཨ་ནི་ད་ག་ནང་བཞིན་གི་དེ་ལ་ཨ་ནི་ང་ཚོ་བོད་གི་གཞས་པ་འཇིགས་རྒྱམ་རེད། ད་ལོ་2024 གི་སྤྱི་ཟླ་12 གི་ཚེས་པ་12 ལ་ཨ་ནི་བོད་གི་ནང་ལོགས་གི་ད་ལྟ་ཁོ་རང་འདྲ་བོ་ཡིན་ན་ཨ་ནི་ཁྱུང་མཆུ་རྫོང་ནས་རེད། རྔ་བ་གི། ད་ནི་ཁོ་གི་རྒྱ་ནག་ལ་གཞས་བཏང་ནི་ད་ཨ་ནི་ཁོ་རང་འདི་ད་ལྟ་རྒྱ་ནག་བཙོན་ཁང་ལ་ཡོད་རེད། ད་ལོ་རེད། ཨ་ནི་ད་ག་ནང་བཞིན་འདི་ལ་ཨ་ནི་ད་ང་ཚོ་བོད་གི་ས་ཡ་གཅིག་ཨ་ནི་ད་ལྟ་དེ་རྒྱ་ནག་གི་བཙོན་ཁང་མ་རེད། བོད་གི་ནང་གི་ལྕགས་སྡོང་སློབ་གྲྭ་ཡོད། གཏན་འཇགས་སློབ་གྲྭ་ལ་བཅུག་བཞག་ཡོད་རེད། མདོ་དབུས་ཁམས་གསུམ་གི་ནང་བོད་གི་ས་ཡ་གཅིག་ལས་མང་། ཨ་ནི་དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་གི་ནང་ལོགས་གི་ད་ཨ་ནི་གི་ང་ཚོ་གི་Chinese Colony Boarding School དེ་ཨ་ནི་གི་ཤེ་ཌང་སྒོ་རྒྱག་དགོས་ཀྱི་ཡོད་ཟེར། འོ་དེ་འདྲ་བྱས་ན་ཨ་ནི་འདི་ལ་ང་ཚོ་གི་ད་ག་རང་གི་ད་འབོད་སྒྲ་ད་ག་རང་དེ་རེད། ཨ་ནི་འདི་ལ་བོད་ལ་རང་དབང་དགོས་ཀྱི་ཡོད་ཟེར། འདི་ལ་བོད་གི་ནང་འགྲོ་མི་ཐོབ་ཐང་ཆོས་དད་རང་དབང་ཨ་མ་རེད། འགྲོ་མི་ཐོབ་ཐང་རང་དབང་མེད་ཟེར། ཨ་ནི་འདི་ལ་རྒྱལ་བ་རིན་པོ་ཆེ་རེད། དེ་ཡིན་དུས་ཙམ་པ་ཨ་ནི་ངའི་ངོ་དེབ་འདི་ཡར་མར་གང་མང་མང་སུ་འཇིགས་སྐུལ་གང་མང་མང་སུ་བྱེད་རོགས་གྱིས། ཨ་ནི་ཤེ་རིང་གང་མང་མང་སུ་བྱས་པ་ཡིན་ན་ཨ་ནི་ཁྱོད་རང་ཚོ་གི་གྲོགས་པོ་གྲོགས་མོ་དེ་ཚོ་མཐོང་བ་ཡིན་ན་དེ་ཕན་གྱི་ཅིག་མ་གཏོགས་གནོད་པ་རྩ་བ་ནས་བྱ་གི་ཡོད་མ་རེད། ཨ་ནི་ཀྱང་བོད་པ་ཁ་ཤས་རྒྱ་མི་ལ་དགའ་གི་ཡོད་ན་ཨ་ནི་དེ་ཤེ་རིང་མ་བྱས་ན་འགྲིག་བསྡད་ཡོད་རེད། ད་དེ་བསྟན་དགོས་ལྟ་དགོས་ལྟ་ན་ཨ་ནི་དེ་ཕན་ཐོགས་ཡོད་མ་རེད། ཨ་ནི་གཞན་པ་དངོས་གནས་ཀྱི་བོད་པ་ཞིག་ཡིན་པའི་ཆ་ནས་དངོས་གནས་ཀྱི་བོད་པ་ཞིག་མི་རིགས་ཀྱི་ལ་རྒྱ་དང་དེ་འདྲ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་རྒྱལ་ཁབ་དང་མི་རིགས་ལ་ཕན་གྱི་ཡོད་རེད་མ་གཏོགས་གཞན་པ་ཅིག་ང་ཚོ་བོད་པ་གི་ནང་ལོགས་ལ་ཨ་ནི་ནང་ལོགས་ཅིག་གནོད་པ་སྐྱེལ་ཡ་ད་བོད་རྒྱལ་ཁབ་དང་མི་རིགས་ལ་ཅིག་མི་ཕན་གྱི་དེ་འདྲ་རྩ་བ་ནས་ནི་ངས་རེད་བསམ་གི་མི་འདུག་གལ་སྲིད་ཀྱི་རྒྱ་ནག་ལ་ཅིག་རྒྱ་ནག་ལ་དགའ་བ་དང་སྡང་བ་དེ་འདྲ་ཡོད་ན་ནི་ཧ་མི་གོ་ར། དེ་ཡིན་དུས་ཙམ་པ་ལ་ང་ཚོ་སྐད་འབོད་རྒྱག་དུས་ཙམ་པ་ལ་ཨ་ནི་འདི་ནས་ཡར་མར་འགྲོ་ནི་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་ལྟ་ད། འདི་ནས་ཡར་མར་འགྲོ་ནི་དཔེ་མི་སྲིད་མང་པོ་ཡོད་རེད། ད་ག་ནང་བཞིན་གི་དེ་ལ་དེ་ཡག་ལ་མོ་ཊ་ནག་པོ་ཅིག་ཡོད་རྒྱུ་དེ་ཁ་ན་ཌ་གི་ད་ལྟ་ཁ་ན་ཌ་རྒྱལ་ཡོངས་ཀྱི་གསང་བའི་ལས་ཁང་ཨན་ཌར་ཁ་ཝར་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ལ་ཨ་ནི་ང་ཚོ་གི་འདི་གི་རྒྱ་ནག་དམར་ཤོག་གཞུང་གི་ཨོ་ཕི་ཤར་ལས་བྱེད་པ་དེ་ཚོ་གདོང་པ་དང་གདོང་པ་ཐུག་ནས་ང་ཚོ་འདི་ལ་ང་ཚོ་གི་སྐད་རྒྱག་དགོས་ཡ་གི་དགོས་པ་རྒྱུ་མཚན་ཚང་མ་ཁོ་རང་ཚོ་ཨམ་ཆག་ནང་བླུག་གི་ཡོད། ཁོ་རང་ཚོ་མིག་གི་ད་མཐོང་གི་རེད། འདི་ལ་རྒྱ་ནག་གི་ལས་བྱེད་པ་འདི་ལས་སོང་། Free Tibet! China out of Tibet! China out of Tibet now! How many Tibetans you kill? Shame on CCP! Shame on CCP! Long live! Long live! Shame on CCP! འོ་དེ་ད་ལྟ་མོ་ཊ་འདི་ལ་མར་རྐང་པ་རྒྱབ་འགྲོ་དུས་འདི་རྒྱ་ནག་གི་ལས་བྱེད་པ་རེད། ལས་བྱེད་པ་དེ་མཐོན་པོ་དེ་ཚོ་ཚང་མ་འདི་ནས་ཡར་ར་འདི་ནས་སྒང་ཡར་འགྲོ་གི་རེད། ཨ་ནི་དེ་ནས་མར་ཕར་ནས་འགྲོ་ནི་ཁ་ཤས་ཅིག་ཡོད་རེད། དེ་གི་དེ་སི་ལས་བྱེད་པ་དེ་ཨོ་ཕི་ཤར་དེ་སི་ད་ཡིག་ཆ་གི་ལས་ཀ་ལས་ན་དེ་འདྲ་རེད། ཨ་ནི་ཁྱོད་རང་ཚོ་འདི་དེ། Long live! Free Tibet! China out of Tibet now! Shame on CCP! འོ་དེ་ཡིན་དུས་ཙམ་པ་ལ་འདི་ངའི་ངོ་དེབ་འདི་གང་མང་མང་ཡར་མར་འཇིགས་སྐུལ་གང་མང་མང་བྱེད་རོགས་བྱེད། ཨ་ནི་ང་ཚོ་འདྲ་ཡིན་ན་ང་ཚོའི་ཁྲོ་རོང་འདྲ་གི་ལྷག་དཀར་འདྲ་བོ་ཡིན་ན་ཨ་ནི་འདི་གི་རྒྱ་ནག་དམར་ཤོག་གི་ང་ཚོ་གི་དགྲ་བོ་གི་གདོང་པ་དང་གདོང་པ་ཐུག་ཆང་ན་ང་ཚོ་གི་འདི་ལ་སྐད་འབོད་ཁར་ཅིག་བརྒྱབ་རེད། ཁར་ཅིག་ང་ཚོ་འདི་ལ་ཆུ་ཚོད་གཏོང་ཆང་ན་སྐད་འབོད་རྒྱག་དགོས་ཀྱི་ཡོད་རེད། དེ་དགོས་པ་རྒྱུ་མཚན་ཚང་མ་ཨ་ནི་ད་བར་ཁོ་རང་ཚོ་ཨམ་ཆག་ན་བླུག་ཡ་རེད། ཨ་ནི་ཁོ་རང་ཚོ་དགའ་གི་ཡོད་ན་མེད་ན་རེད། ཨ་ནི་ཁོ་རང་ཚོ་གི་མིག་གི་ང་ཚོ་གི་འདི་ལས་འགུལ་ག་རེ་ཡིན་པ་དེ་ཁོ་རང་ཚོ་100%མཐོང་གི་ཡོད་རེད། ཨོ་དེ་རེད། ཚང་མ་ལ་ལྷག་དཀར་བཟང་། ཨ་ནི་ང་ད་རེས་གདོང་པ་ཅིག་བསྟན་བཞག་གོ། ད་རེས་རྒྱལ་བ་རིན་པོ་ཆེ་གི་བླ་གཟའ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རང་རེད། ང་དེ་ངོ་དེབ་ལ་དེ་ལག་པ་གི་ངས་འཇུས་དེ་ཡ་འདི། ང་དེ་ངས་ཅོ་བསམ་གཏན་ང་གཉིས་ཆ་ཡིན། དེ་ཅོ་བསམ་གཏན་ལ་དེ་ད་རེས་དངོས་གནས་དེ་ལ་ཕེབས་པ་དེ་དངོས་གནས་བཀའ་དྲིན་ཆེ། ཁོ་ལ་སྤུ་གུ་དེ་འདྲ་ཡོད་རེད། ནང་ང་སློབ་གྲྭ་ལ་བཅར་དགོས་རེད། ཡིན་ན་ཡང་ཁོ་ང་མཉམ་དུ་རོགས་པ་བརྒྱབ། ད་རེས་འདི་ལ་དངོས་གནས་ལས་ང་འདི་ནས་ཡར་མོ་ཊ་གི་ཁོ་ལེན། འདི་དཔེ་མི་སྲིད་སྟབས་བདེ་བོ་ཆགས་ཀྱི་འདུག་དེ་ཡིན་དུས་ང་རང་གི་སེམས་གཏིང་ནས་ང་ཚོ་ཅོ་བསམ་གཏན་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཁོ་རང་ནང་མི་ཉོ་ཁོ་ལ་སྤུ་གུ་ཡོད་རེད། ད་ལྟ་སློབ་གྲྭ་གཏོང་དགོས་རེད། ཡིན་ན་ཚང་མ་བཞག་ན་ང་མཉམ་དུ་ལས་རེད་ཉོ། Shame on CCP! What is watching? China out of Tibet now! China out of Tibet now! China out of Tibet now! ཨོ་དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ད་ལྟ་མ་ཡོང་བ་ད་ག་རང་གི་ང་ཚོ་ཁྲོ་རོང་ཁྲོ་གི་ཨ་ནི་ཁྲོ་རོང་ཁྲོ་གི་ལྷག་དཀར་གི་ཨ་ནི་ང་ཚོ་བོད་རང་དབང་གི་འཐབ་རྩོད་དེ་མུ་མཐུད་དེ་ནི་ང་ཚོ་གི་ལས་འགུལ་སྤེལ་གི་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་གི་ང་ཚོ་ཁྲོ་རོང་ཁྲོ་ན་བོད་པ་ཧ་ཅང་མང་པོ་ཡོད་རེད། ཨ་ནི་སོ་སོ་གི་སྒེར་སོ་སོ་ནས་འགོ་བཙུགས་ཆགས་ན་ང་ཚོ་གི་ལྷག་དཀར་གི་འདི་ན་འཛུལ་ཞུགས་ཀྱི་ཆ་ཤས་ལེན། དངོས་གནས་བོད་མི་རིགས་ཀྱི་ལ་རྒྱ། བོད་མི་རིགས་ཀྱི་དངོས་གནས་ཞེན་ཁོག་བོད་མི་རིགས་འཛུལ་རྒྱུ་མ་ཡོང་བ་འདི་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན་དངོས་གནས་གི་ང་ཚོ་བོད་པ་རེ་རེ་ལ་འགན་འཁྲི་ཡོད་རེད། དེ་འདི་ཙམ་པ་ལ་ང་ཚོ་ཚང་མ་ཅིག་རྒྱལ་བ་རིན་པོ་ཆེ་གི་ཅིག་འཁྲུངས་སྐར་དང་རྒྱལ་བ་གོང་ས་མཆོག་གི་ཅིག་ང་ཚོ་གི་ག་ཚོད་རེད། Nobel Peace Prize གི་celebration ཡིན་དེ་རེད། དེ་འདྲ་ཡག་པོ་རེད། ཡན་དེ་རེད། དེ་རེད་ཟེར་ནས་དེ་གཅིག་པོ་གི་སྒོར་གཞས་འཁྲབ་རྣམ་པ་གདོང་དེ་ཡ་གཅིག་པོ་གི་རྩ་བ་ནས་ནི་འགྲིག་གི་རེད་ང་བསམ་གི་མི་འདུག་དེ་ཡིན་དུས་ཙམ་པ་ལ་དངོས་གནས་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་ཡིན་ན་རེད། ག་རེ་ཡིན་པ་ནི་ཧ་ཅང་ཡག་པོ་རེད། དངོས་གནས་ཡིན་ན་ཡང་ཅིག་དངོས་གནས་གི་བོད་བསྟན་སྲིད་དང་འབྲེལ་བའི་ཐོག་ནས་ཆབ་སྲིད་དང་འབྲེལ་བའི་ཐོག་ནས་ང་ཚོས་ལས་འགུལ་སྤེལ་དགོས་ན་ཨ་ནི་ཆབ་སྲིད་དེ་ཡང་འདྲ་མི་འདྲ་ཡོད་རེད། ཆབ་སྲིད་སྡུག་ཅག་དེ་འདྲ་ཡོད་རེད། ཆབ་སྲིད་ད་ཡག་ག་དེ་འདྲ་ཡོད་རེད། ང་ཚོ་གི་ལས་འགུལ་སྤེལ་ཡ་འདི་བོད་རྒྱལ་ཁབ་དང་མི་རིགས་ལ་ཕན་གི་ཡོད་རེད། འདི་dirty politics དེ་འདྲ་ཆབ་སྲིད་སྡུག་ཅག་དེ་འདྲ་རྩ་བ་ནས་ནི་མ་རེད། ང་ཚོ་འདི་ལ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་ཡོད་མ་རེད། མདོ་དབུས་ཁམས་གསུམ་གི་མི་ཡོད་རེད། ད་ག་ནང་བཞིན་གི་ཨ་ནི་ཁྱོད་རང་ཚོ་གི་རང་བཙན་རྩོད་ཀྱི་ཡོད་ན་རེད། དབུ་མའི་ལམ་གི་ཐོག་ནས་དངོས་གནས་རྩོད་ཀྱི་ཡོད་ན་རེད། བོད་ལ་རང་དབང་རྩོད་ཀྱི་ཡོད་ན་རེད། ཚང་མ་ཕེབས་ཤོག་ང་ཚོ་ཚང་མ་དངོས་གནས་གི་རྡོག་རྩ་གཅིག་སྒྲིལ་བྱེད། རྒྱ་ནག་གཞུང་ཚབ་ཁང་གི་དགྲ་བོ་འདི་རེད། དགྲ་བོ་གཅིག་མ་གཏོགས་ཡོད་མ་རེད། འདི་གཞུང་ཚབ་ཁང་སླེབས་ནས་ང་ཚོ་ཚང་མ་གི་དངོས་གནས་དྲང་གནས་གི་རྒྱལ་བ་རིན་པོ་ཆེ་གི་མར་གཅིག་མ་གཏོགས་ང་ཚོ་གོང་ས་མཆོག་གི་ཡོད་མ་རེད། ང་ཚོ་ཊི་བེ་ཊན་ཡིན་ན་འདི་ལྟ་ད། ང་ཚོ་བོད་རྒྱལ་ཁབ་ཆེན་པོ་འདི་དར་གཅིག་གི་འོག་ལ་བོད་མི་ས་ཡ་8་འདིའི་འོག་ལ་ང་ཚོ་གི་དངོས་གནས་དྲང་གནས་གི་ང་ཚོ་འདི་དེ་རེད། དེ་ང་གཅིག་ཨ་མདོ་གི་གཅིག་མི་རིགས་རེད་བཟོ་རྒྱུ་ན། ཁམས་པ་གི་མི་རིགས་རེད་བཟོ་རྒྱུ་ན། གཅིག་དབུས་གཙང་གི་མི་རིགས་རེད། དེ་འདྲ་རྩ་བ་ནས་ཡོད་མ་རེད། ང་ཚོ་རྒྱལ་ཁབ་མི་རིགས་གཅིག་མ་གཏོགས་ཡོད་མ་རེད། མི་རིགས་དེ་ག་རེ་རེད། བོད་མི་རིགས། དེ་མ་གཏོགས་རྩ་བ་ནས་ཡོད་མ་རེད། གཅིག་ང་ཚོ་གི་ཨ་མདོ་གི་མི་རིགས་ལབ་ཡ་དེ་འདྲ་ང་དེ་འདྲ་བོད་གི་ནང་གོ་མྱོང་མེད། དེ་འདི་ཙམ་པ་ལ་ང་ཚོ་ཚང་མ་གི་ང་ཚོ་ལ་མི་རིགས་གཅིག་མ་གཏོགས་ཡོད་མ་རེད། མི་རིགས་ག་རེ་རེད། བོད་མི་རིགས། བོད་རྒྱལ་ཁབ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐྱེ་བ་འདི་ཕྱི་གི་སྐྱབས་མགོན་རེད། ང་ཚོ་རྒྱལ་བ་ཡིད་བཞིན་ནོར་གཅིག་མ་གཏོགས་རྒྱལ་བ་རིན་པོ་ཆེ་གཉིས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་གི་ང་ཚོ་གི་བཙན་བྱོལ་ལུང་པ་ན་དེང་སང་དངོས་གནས་དྲང་གནས་གི་གཅིག་གི་སྐད་ཆ་ཉན་པ་ཡིན་ན་ཡག་པོ་ཆེ་ཉན་ཡིན་ན་དཔེ་ཡག་པོ་ཆགས་གི་རེད། China out of Tibet now! China out of Tibet now! China out of Tibet now! ཨོ་འདི་རྒྱ་ནག་གི་ལས་བྱེད་པ་རེད། ཁྱོད་རང་ལྟ་ད་ཁོ་རང་ཚོ་མིག་གིས་མཐོང་གི་རེད། Tibet! Shame on CCP! World is watching! Stop the genocide! In Tibet! China lying! People dying! China out of Tibet now! China out of Tibet now! Shame on CCP! World is watching! Enough is enough! China enough! Free Tibet! ཨོ་དེ་ཡིན་དུས་ཙམ་པ་ལ་ང་ ད་རུབ་སྐད་ཆ་བཤད་པ་ནང་བཞིན་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་དངོས་གནས་བསམ་བློ་རྒྱ་ཆེན་པོ་བཏང་ཆོག་ནི་ར། ང་ཚོ་གི་ལས་འགུལ་སྤེལ་དགོས་ཡ་ད་ཧ་ཅང་གལ་ཆེན་པོ་རེད། དང་ཚོ་བོད་པ་མང་པོ་ཅིག་གི་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་ཐོག་འགྲོ་ནི་ལས་འགུལ་སྤེལ་ན་ཅིག་རྒྱ་མི་ལ་གནོད་པ་བྱེད་གི་རེད། ཅིག་མང་པོ་ཞིག་ལབ་དེ་དང་དེ་ཚོ་དངོས་གནས་དྲང་གནས་གི་སའི་ཌི་ལ་རྒྱ་མི་གི་པེ་ཆ་སྤྲད་གི་ཡོད་མེད་ད་མི་ཤེས། ད་ཕལ་ཆེར་ང་རང་ཨམ་ཆ་གོ་དེ་བདེ་མོ་ཞིག་ད་མི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་གི་སྤྱི་ཚོགས་འདི་གི་བཙན་བྱོལ་ལུང་པ་ནང་ལ་དངོས་གནས་དྲང་གནས་གི་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་རང་བཙན་རྩོད་གི་ཡོད་ན་རེད། ཁོ་རང་ཚོ་དངོས་གནས་རྩོད། དངོས་གནས་དྲང་གནས་གི་ང་ཚོ་འབབ་ས་དེ་གཅིག་མ་གཏོགས་ཡོད་མ་རེད་ར། ང་རང་འདྲ་ཟེར་ན་བོད་རང་བཙན་དེ་འདྲ་དངོས་གནས་གི་རྩོད་གི་མེད། ང་རང་ཡིན་ན་ར། ང་རང་གི་རྩོད་ཡ་དེ་ཆི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི། ཨ་ནི་ང་ཚོའི་བོད་ལ་རང་དབང་། ཡོ་དེ་འདྲ་གི་ཐོག་ནས་རྩོད་གི་ཡིན། དེ་འདྲ་ང་རང་བཙན་རྩོད་ནི་དེ་ཚོ་ལ་རྩ་བ་ནས་དགག་པ་དེ་འདྲ་མི་སུ་གཅིག་ལ་ངས་ཨ་གེན་སི་བྱ་གི་མེད་ར། དངོས་གནས་རང་བཙན་རྩོད་ཡ་གི་དེ་འདྲ་གི་འདུ་ཤེས་དང་མི་རིགས་གི་ལ་རྒྱ་དེ་འདྲ་གི་སྙིང་སྟོབས་ཡིན་ན་རྩོད་ཤག་རྩོད་པ་ཡིན་ན་ད་ནང་ལོགས་ཁ་གི་སྐད་ཆ་བཤད་བསྡད་བསྡད་པ་ནི་འགྲིག་གི་ཡོད་མ་རེད། དངོས་གནས་ཕྱི་ལོགས་གཏོང་། སོ་སོ་གི་བོད་རྒྱལ་ཁབ་ཆེན་པོ་གི་དར་དེ་བོད་གི་ནང་མི་མང་པོ་སུ་ཚེ་སྲོག་ཤོར་ནས་རང་འགྲོ་བསྡད་ཡོད་རེད། དེ་འདི་ཙམ་པ་ལ་ལས་འགུལ་སྤེལ་ན་འདི་Tibetan flag རེད། རྒྱལ་བ་རིན་པོ་ཆེ་གི་སྐུ་འདྲ་ཡོད་ར། གོང་ས་མཆོག་གི་ཨ་ནི་པིག་ཅར་དེ་ཁུར་ནས་དངོས་གནས་དྲང་གནས་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ར་པིག་ཅར་དེ་ཁུར་འགྲོ་ཡ་ཡིན་ན་དངོས་གནས་དེ་ནི་དངོས་གནས་ཕན་གི་རེད་བསམ་གི་འདུག་ར། དེ་འདི་ཙམ་པ་ལ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས། ཨ་ནི་དངོས་གནས་གི་ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ། ཨ་ནི་ལོ་ནས་ལོ་ལ་ང་ཚོ་གི་བོད་ལ་རང་དབང་མ་ཐོབ་བར་དུ་ང་ཚོ་གི་དཀའ་ལས་རྒྱག་དགོས་རེད། ང་ཚོ་གི་ཆུ་ཚོད་གཏོང་དགོས་རེད། ང་ཚོ་གི་འགྲོ་སོང་ལ་གཏོང་དགོས་རེད། ང་ཚོ་གི་སྲོག་ཤོར་ན་ཤོར། ང་འདྲ་ཟེར་ན་ངོ་མ་སྲོག་ཡོད་ར། མི་གཅིག་ལ་སྲོག་གཅིག་མ་གཏོགས་མེད་རེད། ད་ལྟ་ང་སྐྱེ་བ་འདི་ག་རེ་རེད། བོད་རྒྱལ་ཁབ་དང་བོད་གི་རྗེས་འབྲང་བ་གཅིག་ཡིན་པའི་ཆ་ནས། ང་རང་གི་དངོས་གནས་གི་ང་འགན་ཆེན་པོ་གཅིག་ཡོད་བསམ་ནི་གི་ང་ཕྱི་རྒྱལ་ལུང་པ་ལ་སླེབས་ནི་ཁུ་སིམ་སིམ་རྩ་བ་ནས་ནི་བསྡད་མེད། དེ་འདི་ཙམ་པ་ལ་ཁྱོད་རང་ཚོ་ཡིན་ན་མ་བསྡད་རོགས་གནང་། ང་རི་ཁ་གི་ལས་འགུལ་སྤེལ་ནི་མང་པོ་ཡོད་རེད། དེ་འདི་ཙམ་པ་ལ་ལས་འགུལ་མ་སྤེལ་ནི་དེ་ཚོ་ལ་སྐུལ་བྱེད། མ་ཡོང་བ་ལས་འགུལ་གང་མང་མང་ཞིག་སྤེལ་རོགས་བྱེད། སེམས་ཤུགས་ཡོད་ཡོད་ལབ་ནི་ནང་ང་ད་ས་ཆ་ཁུག་ཀྱོག་ལ་རྩ་བ་ནས་མ་བསྡད་རོགས་གནང་། ཕྱི་ལོགས་གཏོང་། རྒྱ་ནག་གཞུང་ཚབ་ཁང་ལ་ཤག་ནས། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་སྐུ་འདྲ་ཡོད་རེད། པཎ་ཆེན་རིན་པོ་ཆེ་གི་སྐུ་འདྲ་ཡོད་རེད། དེ་ཚོ་ཁུར་ནས་དངོས་གནས་དྲང་གནས་གི་སོ་སོ་ལ་སྐད་ཆ་བཤད་ཡ་གི་ཁ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དངོས་གནས་གི་ར་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་དེ་ལ་ར་སྐད་འབོད་རྒྱོབ། ཞི་བའི་སྒོ་ནས་སྐད་འབོད་རྒྱོབ། དངོས་གནས་ར་དེ་འདྲ་བྱས་པ་ཡིན་ན་ང་ཚོའི་བོད་རྒྱལ་ཁབ་མི་རིགས་ཕན་གི་རེད། བོད་ནང་ལོགས་གི་བོད་མི་ས་ཡ་8ལ་ཕན་གི་རེད། དེ་འདི་ཙམ་པ་ལ་ང་འདྲ་ཟེར་ན་ངོ་དེབ་གི་ཐོག་བོད་གི་ནང་ནས་ལྟ་ནི་དེ་འདྲ་ཐད་གཏོང་བྱས་ནི་དེ་འདྲ་ཡོད། ཁ་ཤས་གི་ཡུ་ཊུབ་གི་ནང་བོད་གི་ནང་ནས་སྒོ་ཤེས་གི་ཡོད། ལྟ་གི་ཡོད། ཁྱེད་རང་ཚོ་དཔེ་མཐོང་གི་འདུག་ལབ་གི་འདུག་དཔེ་དགའ་གི་འདུག་འོ་དེ་འདྲ་ཅིག་ཡིན། ཨ་ནི་དེ་ཡིན་ན་ང་སྐད་ཆ་མང་པོ་བཤད་ད་བཤད་ཡ་མེད་ར། དེ་འདི་ཙམ་པ་ལ་ངའི་རེ་བ་ལ་ཨ་ནི་བོད་པ་དེ་ཚོ་གི་དངོས་གནས་དྲང་གནས་གི་ལས་འགུལ་གང་མང་མང་ཚོ་སྤེལ་རོགས་བྱེད་ཟེར། ཨ་ནི་ངའི་རེ་བ་ཡིན། ང་འདྲ་ཟེར་ན་ཊོ་རོན་ཊོ་གི་ལྷག་དཀར་གི་ཨ་ནི་བོད་རང་དབང་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ལྷག་དཀར་གི་ངོས་ནས་འདི་འདྲ་ལས་འགུལ་སྤེལ་བསྡད་ཡོད། ཁྱེད་རང་ཚོ་མ་ཡོང་བ་འཛུལ་ཞུགས་བྱས་པ་ཡིན་ན་ཧ་ཅང་ཡག་པོ་ཆགས་གི་རེད། China out! Shit! Free Tibet! Shame on CCP! Police watching! Stop the genocide! In Tibet! Long live! His Holiness the Dalai Lama! Long live! His Holiness the Dalai Lama! འོ་འདི་ནི་ཕར་འགྲོ་དུས་ནི་འདི་རེད། རྒྱ་ནག་གི་འདི་ཨོ་ཕི་སི་ལས་ཁུངས་ཅན་ནོ་རེད། ཁོ་ཕར་གྱི་ཨོ་ལས་བྱེད་པ་ཆུང་ཆུང་ཡིན་ས་རེད། འདི་འགྲོ་ནི་མོ་ཅུང་ཆུང་ཆུང་རེད། In Tibet! ཨོ་དེ་ཡིན། ཉན་རྗེས་དེ་ཁོ་འདི་ཅག་རེད། ཉི་མ་གཅིག་ངས་ཁོ་ལ་ཡིན། How many Tibetan you killed? Not me, not me ལབ་དེ་ང་མིན་ལབ་གི། ཨོ་ཉན་རྗེས་ངོ་མ་ཁོ་འདི་ཅག་མ་རེད། ཨོ་ད་ཁོ་ཡོད་འདི་ཅག་རེད། ཨོ་དེ་འདྲ་ཡིན་དུས་ཙམ་པ་ལ་ཚང་མ་གི་དངོས་གནས་དྲང་གནས་གི་མ་ཡོང་བ་ང་ཚོའི་ཊོ་རོན་ཊོ་གི་ལྷག་དཀར་གི་ཨ་ནི་བོད་རང་དབང་གི་ཐོག་ནས་དངོས་གནས་རྒྱལ་བ་རིན་པོ་ཆེ་གི་བླ་གཟའ་གི་ཉིན་མོ་དེ་ལ་ཨ་ནི་མ་ཡོང་བ་ཁྱོད་རང་ཚོ་སྤྱི་ཟླ་3པ་4པ་གི་རྗེས་ཡིན་ན་རེད། སྤྱི་ཟླ་3པ་4པ་གི་རྗེས་ལ་འཛུལ་ཞུགས་བྱས་པ་ན་གནམ་གཤིས་དེ་ཚོ་ཡག་ཆགས་གི་རེད། ད་ལྟ་ནི་གནམ་གཤིས་དཔེ་གྲང་མོ་དང་གྲང་མོ་ཆགས་གི་རེད། ཡིན་ན་ཡང་གལ་སྲིད་ལ་དངོས་གནས་ལྷག་བསམ་དང་དྲང་བདེན་དང་མི་རིགས་ཀྱི་ལ་རྒྱ་ཡོད་ན་དངོས་གནས་དྲང་གནས་ང་ཚོ་གི་འདི་གི་ཊོ་རོན་ཊོ་གི་ལྷག་དཀར་གི་བོད་རང་དབང་གི་འཐབ་རྩོད་གི་ནང་ལོགས་ལ་ཆ་ཤས་ལེན་འཛུལ་ཞུགས་བྱས་པ་ཡིན་ན་ཧ་ཅང་ཡག་པོ་ཡོད་རེད་བསམ་གི། དེ་སོ་སོ་སོ་བསམ་བློ་བཏང་ཡ་རེད་ར། ཨ་ནི་འདི་ང་ཚོ་གི་ལྷག་དཀར་གི་ནང་ལོགས་ཡིན་ན་གཞོན་སྐྱེས་ཡོད་རེད། རྒན་པ་ཡོད་རེད། གཞོན་སྐྱེས་ལ་འོ་སི་ཡོད་རེད། དེ་འདི་ཙམ་པ་ལ་དངོས་གནས་གི་ང་ཚོ་འདི་ལ་བོད་པ་གི་ནང་མི་ཕེ་མི་ལི་ཕེ་མི་ལི་འདི་འདྲ་ཡོད་རེད། ཚང་མ་དེ་ལས་ཐུབ་གི་མ་རེད། ད་ཡིན་ན་རྒྱབ་སྐྱོར་ཅན་ད་དངོས་གནས་འདི་འདྲ་མང་པོ་ཅིག་ཡོད་རེད། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ད་ནི་ད་དེ་རིང་འདི་ནི་མཚམས་འཇོག་གི་ཡིན། ཨ་ནི་མ་ཡོང་བ་ང་ཚོའི་ལྷག་དཀར་དེ་ཨ་ནི་ཞོགས་ཀ་ཆུ་ཚོད་8པ་ནས་9པ་བར་དུ་རེད། Every Wednesday རེད། ཨ་ནི་ཚང་མ་ལ་དངོས་གནས་ཚེ་རིང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག། བརྟན་པར་ཤོག། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག། བརྟན་པར་ཤོག། བོད་ཀྱི་བདག་པོ། རྒྱ་དམར་བོད་ནས།